གསར་དུ་བ་ཨེ། ཨེ་ཡེ། གསར་དུ་བ་ཨེ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ཚེ་རིང་ཡིན། ཨ་ནི། ང་ད་ལྟ་སྦེང་ལོར་ལ་Christ University་ལ་ཡིག་སྦྱང་གི་ཡོད། ཀོ་རན་ཊིན་འདི་ཚར་བ་ཡིན་ན་ཨ་ནི་གང་ཤེས་འོ་ར་ང་ཆུ་ཞིག་རྒྱག་ག་འགྲོ་གི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་ཆོས་སྒྲོན་ཡིན། ང་རང་སྦེལ་ཀོབ་གཞིས་ཆགས་ལ་ཡོད། ད་གལ་སྲིད་ལོག་ཌའུན་འདི་ཚར་བ་ལ་བྱས་ན་ང་རང་ག་རེ་དང་ཐོག་མ་དེ་ག་རེ་བྱེད་འདོད་འདུག་ཟེར་ན་ཙམ་པ་ལ་ཡ་ནི་ཁྱེད་ཚང་མ་ཕྱི་ལོགས་ལ་ཐོན་ནི་སོ་སོ་རོགས་པ་མཉམ་དུ་ནི་ཚང་མ་མཉམ་དུ་འཛོམས་ནི། སྤྲོ་སྐྱིད་བཏང་ཡ་ཡོད་ར། ཕྱི་ལོགས་ལ་འགྲོ་པིག་ནིག་བཏང་ཡ་འགྲོ་ད། འོ་འདི་བསམ་བློ་རུ་ཞིག་འཁོར་བསྡད་ཤག་ངའི་མིང་ལ་ཚེ་རིང་ཕུན་ཚོགས་ཡིན། གལ་སྲིད་ལོག་ཌའུན་འདི་ཨོན་ཆགས་ཟེར་ན་ཨ་ནི་ཧི་མ་ཅལ་བའིག་རའི་ཌིང་ཞིག་འགྲོ་དགོས་བསམ་བྱུང་། ངའི་མིང་བསྟན་འཛིན་གཡུ་སྒྲོན་ཡིན། ཨ་ནི་གལ་སྲིད་ལོག་ཌའུན་ཨོ་པན་ཆགས་ན་ང་རང་དགེ་རྒན་ཡིན་ཙང་ཨ་ནི་ཕར་རང་གི་སློབ་གྲྭ་ལ་འགྲོ་ཡ་ཡིན། ལོ་གཅིག་གཉིས་ཙམ་ས་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་སྤེན་པ་ཚེ་རིང་ཡིན། ཨ་ནི་ང་རང་ད་ལྟ་སྔོན་འགོག་ཟུར་བཀག་ནང་བསྡད་དང་བསྡད་བཞིན་པ་བྱས། ཨ་གལ་སྲིད་སྔོན་འགོག་ཟུར་བཀག་དེ་བསྡད་ཚར་བ་ཡིན་ན་ཨ་ནི་ང་རང་ལྷོ་ཕྱོགས་ལ་འགྲོ། ཨ་ནི་ང་རང་ནང་ཆོས་སྦྱང་ག་འགྲོ་ཡ་ཡིན། འདི་ང་རང་གི་ད་སེམས་ཀྱི་འདོད་པ་ཆེ་ཤོས་དེ་ཡིན་ལབ་ཡ་ད་རིང་ཚུན། ངའི་མིང་ཀུན་དགའ་ཡིན། ཨ་ནི་ང་སྤོན་ཊ་སློབ་གྲྭ་སློབ་ཕྲུག་ཅིག་ཡིན། གལ་ཏེ་ལོག་ཌའུན་འདི་ཨོ་པན་ཆགས་ཤིག་ན་ང་སློབ་གྲྭ་ལ་ལངས་རྒྱ་འགྲོ་རེད། ཨ་ནི་འཛིན་གྲྭ་12་ཡིན་ཞིང་ཡིག་ཚད་བཏང་ཡ་ཞིག་ཧའི། ངའི་མིང་ལ་ངག་བཟང་མོ་ཡིན། ཨ་ནི་ང་ད་ལྟ་གཞིས་ཆགས་སྦེལ་ཀོབ་ལ་ཡོད། གལ་སྲིད་ལོག་ཌའུན་འདི་ཚར་བ་ཡིན་ན་ནི་ང་ད་དང་པོ་ག་རེ་བྱེད་འདོད་ནི་ང་ཅི་ཀེན་KFC་ཅིག་ཟ་ངེས་ཡོད། To the hot wings ཅིག་བྱས། ཨ་ནི་སི་ནི་མ་ཧོལ་ལ་འགྲོ་མུ་བི་ཅིག་ལྟ་རི་ལེག་སིང་པོབ་ཀོན་ཆིས་པོབ་ཀོན་ཅིག་ངའི་མིང་ལ་རྒན་དཀོན་མཆོག་ཚེ་རིང་ཡིན། ཨ་ནི་ང་ལོག་ཌའུན་འདི་སྒོ་ཕྱེ་སོང་ན་ཨ་རིར་འགྲོ་ཡས་ཀྱི་དངངས་སྐྲག་སྐྱེས་བསྡད་ཡོད། གང་ཡིན་ཟེར་ན་ཡིག་ཆ་ཆ་ཚང་བཟོས་ཚར་བ་ཡིན། ལོག་ཌའུན་དེ་ད་ལས་དཀའ་ལས་ངན་ཞེ་པོ་བཟོས་སོང་། ད་ཕྱི་ལོགས་ལ་འགྲོ་ན་འགྲོ་མ་བྱེད། ཐག་རིང་པོ་ལ་འགྲོ་མཁན་དེ་དཀའ་ཁག་ཅིག་བྱས་སོང་། ང་རང་ཡིན་ན་བོད་ལ་འགྲོ་སྙིང་བྲོ་སོང་། ད་ལ་སླེབས་ཐུབ་མ་སོང་། ད་ལོག་ཌའུན་རྫོགས་ན་ཨ་ནི་བོད་ལ་ལོག་ཐུབ་ཡག་གི་རེ་བ་ཡོད། Okay, so quarantine ཚར་བ་དང་ང་ལས་ཀ་དང་ཤོས་ག་རེ་བྱས་ཡིན་ལབ་ན། སྦེང་ལོར་ལ་ཡིན་ན་ད་ཡོད་ཆེ་ཡོད་རེད། དང་ཤོས་འདི་ལ་ང་ཌེན་ཊིསི་ཊི་གཅིག་འགྲོ་འདུག་ཨ་ནི་ད་གཞིས་ཆགས་ལ་ཡོད་ཙང་ལས་ཀ་གལ་ཆེ་ཤོས་འདི་ག་རེ་ཆགས་ཡོད་འདུག་ལབ་ན། ཨའི་བྲོ་སི། ཨའི་བྲོ་ལ་ཤེབ་ཅིག་སྤྲད། ཨ་ནི་འདི་རྗེས་ལ་I need to pay my rent ཟླ་བ་གཉིས་ཀ་ཅིག་སྤྲད་རྒྱུ་ཡིན། ཁང་བདག་གིས་ཕོན་སླེབས་ཀྱི་འདུག་ཨ་ནི་ནམ་རྒྱུན་ཡིན་ན་གུང་སེང་ཆ་ཅན་ཡར་མར་སྦག་སྦག་ལ་ཡོད་འཁྱམ་གྱི་ཡོད། ཨ་ནི་ད་རིང་དལ་ཅེས་འཁྱམ་མེད་ར་མ་སོང་། འོ་འདི་མུ་མཐུད་ནས་འཁྱམ་མ་ཡིན། ཨ་ནི་དེ་ག་རང་མ་ཞིག་དྲན་པ་གསོས་མི་འདུག That's it. གསར་དུ་བ་ཨེ། འཇིགས་པ་མེད་པའི་